༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཏོང་ལེན་དགེ་རྩ་ཚོགས་པའི་དགེ་སློབ་ཁག་ཅིག་ལ་མཇལ་ཁ་སྩལ་གནང་མཛད་ཅིང་། གང་ཉིད་ནས་འདས་པའི་ལོ་ངོ་20་རིང་རྒྱ་གར་གྱི་དབུལ་ཕོངས་ཀྱི་ཕྲུ་གུ་མང་པོར་ཤེས་ཡོན་དང་འཕྲོད་བསྟེན་གྱི་རོགས་སྐྱོར་གནང་བར་སློབ་མ་ཚོས་བཀའ་དྲིན་རྗེས་དྲན་ཞུས་འདུག། ཁོར་ཡུག་སྲུང་སྐྱོབ་པ་ཀརྨ་བསམ་གྲུབ་ལགས་སྐུ་གཟུགས་གནས་སྟངས་སྐྱོ་པོའི་འོག་གློད་གྲོལ་བཏང་ཡོད་ཅིང་། དེ་བཞིན་རྩོམ་པ་པོ་རོང་བོ་དགེ་འདུན་ལྷུན་གྲུབ་ལགས་བཙོན་འཇུག་དུས་ཡུན་ཚང་ནས་གློད་གྲོལ་བཏང་འདུག། རྒྱ་ནག་གཞུང་གིས་ཡ་རྩེ་རྫོང་ཀ་རིང་ཡུལ་ཚོའི་བོད་མི་ཁྱིམ་ཚང་མང་པོ་ཞིག་བཙན་ཤེད་ཀྱི་འོག་ནས་གནས་སྤོ་བྱེད་བཅུག་བཞིན་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པར་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2151་ཤིང་འབྲུག་བོད་ཟླ་9་པའི་ཚེས་21་དང་། ཕྱི་ལོ་2024་ཕྱི་ཟླ་11་གི་ཚེས་21་གཟའ་ཕུར་བུ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། གཤམ་ལ་དེ་རིང་གི་གསར་འགྱུར་ཁག་དབུ་འཛུགས་ཞུ་གི་ཡིན། བོད་ནང་ནས་རྒྱ་ནག་གཞུང་གི་ཆབ་སྲིད་ཀྱི་བཙོན་པ་གྲགས་ཅན་ཁོར་ཡུག་སྲུང་སྐྱོབ་པ་ཀརྨ་བསམ་གྲུབ་ལགས་བཙོན་འཇུག་གི་དུས་ཡུན་ལོ་15་ཙམ་གྱི་རྗེས་སྐུ་གཟུགས་གནས་སྟངས་སྐྱོ་པོའི་ངང་གློད་གྲོལ་བཏང་ཡོད་ཀྱང་། མི་གཉིས་ཀྱི་སྐྱོ་རོགས་འོག་གོམ་པ་སྤོ་རྒྱུར་དཀའ་ངལ་ཡོད་པའི་བརྙན་དང་པར་རིས་ལག་སོན་བྱུང་ཡོད་ཅིང་། དེ་བཞིན་ཆབ་སྲིད་བཙོན་པ་རྩོམ་པ་པོ་གྲགས་ཅན་རོང་བོ་དགེ་འདུན་ལྷུན་གྲུབ་ལགས་བཙོན་འཇུག་དུས་ཡུན་ཚང་ནས་གློད་གྲོལ་བཏང་འདུག་ལ། ཁོང་གློད་གྲོལ་བཏང་པའི་སྐབས་བོད་ཕྱི་ནང་གཉིས་ནས་ཆེ་བསྟོད་ཀྱི་ལྷུག་རྩོམ་སོགས་དྲ་ཐོག་ཏུ་སྤེལ་བ་མངོན་རྒྱུ་འདུག་ལ། ཆབ་སྲིད་བཙོན་པ་གཉིས་ཀྱི་གནས་ཚུལ་རྒྱས་པ་གཤམ་ལ་སྙན་སྒྲོན་ཞུ་གི་ཡིན། ཕྱི་ཟླ་11་གི་ཚེས་20་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྡ་རམ་ས་ལར་རྟེན་གཞི་བྱས་པའི་གཏོང་ལེན་དགེ་རྩ་ཚོགས་པའི་འགན་འཛིན་བློ་བཟང་འཇམ་དབྱངས་ལགས་གཙོས་པའི་གཏོང་ལེན་གྱི་དབྱིན་ཡུལ་དང་ཧྥ་རན་སི་ཚོགས་མི་ཁག་ཅིག་ལ་སློབ་ཟུར་ཁག་ཅིག་དང་ལྷན་དུ་མཇལ་ཁ་སྩལ་གནང་མཛད་འདུག་ཅིང་། དེའི་བརྒྱུད་ནས་གཏོང་ལེན་ཚོགས་པའི་ངོས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་རྗེས་དྲན་གྱི་ཏཱ་ལའི་བླ་མའི་དགེ་རྩ་ནས་ད་བར་དུ་རྒྱབ་སྐྱོར་ཧ་ཅང་ཆེན་པོ་གནང་བར་བཀའ་དྲིན་རྗེས་དྲན་ཞུས་གནང་གི་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་ཆེན་དབང་མོ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཟླ་11་ཚེས་20་ཉིན་གྱི་སྔ་དྲོར་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་དུ་རྟེན་གཞི་བྱས་པའི་གཏོང་ལེན་དགེ་རྩ་ཚོགས་པའི་འགན་འཛིན་བློ་བཟང་འཇམ་དབྱངས་ལགས་དང་། དབྱིན་ཡུལ་དང་ཧྥ་རན་སི་ནང་གི་གཏོང་ལེན་དགེ་རྩ་ཚོགས་པའི་ཚོགས་མི་ཁག་ཅིག་དེ་བཞིན་སློབ་ཟུར་ཁག་ཅིག་ལ་མཇལ་ཁ་སྩལ་གནང་སོང་བ་དང་། ཐེངས་འདིའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུ་དོན་གཙོ་བོ་ནི་འདས་པའི་ལོ་ངོ་20འི་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེའི་བཀའ་དྲིན་དང་། ཏཱ་ལའི་བླ་མའི་དགེ་རྩ་ཚོགས་པས་གཏོང་ལེན་དགེ་རྩ་ཚོགས་པའི་ནང་སློབ་གཉེར་བྱེད་བཞིན་པའི་རྒྱ་གར་དབུལ་ཕོངས་ཕྲུ་གུ་མང་དག་ཅིག་ལ་ཤེས་ཡོན་དང་འཕྲོད་བསྟེན་སོགས་གང་ཅིའི་ཐད་མཐུན་འགྱུར་རོགས་རམ་གནང་ཡོད་པར་བརྟེན་ནས། ད་ལྟའི་ཆར་སློབ་མ་མང་དག་ཅིག་གི་མི་ཚེ་དོན་སྙིང་ལྡན་པ་གྱུར་ཡོད་པས། ང་ཚོ་གཏོང་ལེན་དགེ་རྩ་ཚོགས་པའི་དགེ་སློབ་ཡོངས་ནས་མགོན་པོ་མཆོག་གི་བཀའ་དྲིན་རྗེས་དྲན་ཞུ་སླད་དུ་བཅར་བ་ཡིན་ཞེས་གཏོང་ལེན་དགེ་རྩ་ཚོགས་པའི་འགན་འཛིན་རྒན་བློ་བཟང་འཇམ་དབྱངས་ལགས་ནས་འདི་ག་རླུང་འཕྲིན་ཁང་ལ་གསུངས་བྱུང་། གཙོ་བོ་རྒྱལ་བ་རིན་པོ་ཆེ་ལ་ཐུགས་རྗེ་གནང་ཞུ་ཡ་དང་མཉམ་དུ་ལ། སྐུ་མདུན་གྱི་དགེ་རྩ་ཚོགས་པ་ལ་ད་ལྟ་བར་ལ་འདོན་སྤྲོད་གནང་བ་དེ་ལ་ཞེ་དྲག་གི་ཤིན་ཏུ་ནས་ཐུགས་རྗེ་གནང་ཞུ་ཡ་བཅས། འདི་སྐུ་མདུན་དགེ་རྩ་ཚོགས་པ་ཏཱ་ལའི་བླ་མ་ཊ་རསི་ར་འདི་བཅས། ཨ་ནི་བོད་པའི་སྤྱི་ཚོགས་ད་ག་ནང་བཞིན་གྱི་ད་རྣམ་པ་ལྷན་རྒྱས་ཚང་མ་ལོག་ལ་ཐུགས་རྗེ་གནང་ཞུ་ཡ་ཡིན། གཞན་ཡང་ཐེངས་འདིའི་གཏོང་ལེན་དགེ་རྩ་ཚོགས་པའི་སྐབས་དང་པོའི་སློབ་ཟུར་ཁག་ཅིག་དང་། དབྱིན་ཡུལ་དང་ཧྥ་རན་སིའི་གཏོང་ལེན་དགེ་རྩ་ཚོགས་པའི་ཚོགས་མི་ཁག་ཅིག་ནས་ཀྱང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་བཅར་ཞུས་ཡོད་པས། དེ་སྔ་2018་ལོར་རྒྱ་ནག་ནས་སྨན་པའི་གཙུག་ལག་རབ་འབྱམས་པ་སློབ་མཐར་སོན་པའི་པིང་ཀི་ཧར་ཡན་ལགས་ནས་ཐེངས་འདིའི་ཁོང་ནས་༸གོང་ས་མཆོག་ལ་ཐུགས་རྗེ་ཆེ་དང་བཀའ་དྲིན་རྗེས་དྲན་ཆེད་བཅར་ཡིན་ཞེས་འགྲེལ་བརྗོད་གནང་གི་འདུག། I just feel complete, so complete. དེ་རིང་ང་རང་འདིར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་ཁོང་གི་བཀའ་དྲིན་རྗེས་དྲན་ཞུ་དུ་སླེབས་པ་ཡིན། གང་ཡིན་ཟེར་ན། ད་ལྟ་ང་རང་གང་ཆགས་པ་འདི་ནི་མགོན་པོ་མཆོག་གི་བྱིན་རླབས་དང་ལམ་སྟོན་ཐོབ་པ་ལ་བརྟེན་ནས་བྱུང་བ་ཞིག་ཡིན། དེ་སྔ་ང་རང་རྒྱ་ནག་ལ་སྨན་པའི་སློབ་སྦྱོང་ཆེད་དུ་བསྐྱོད་སྐབས་ཁོང་གི་ལམ་སྟོན་དང་དེ་བཞིན་ལྟ་གྲུབ་སོགས་བརྒྱུད་ནས་ང་རང་ལ་རེ་བ་དང་སེམས་ཤུགས་ཆེན་པོ་ཞིག་བསྐྲུན་བྱུང་། ལྷག་པར་དུ་མགོན་པོ་མཆོག་གིས་ངའི་མགོར་བྱིལ་བྱིལ་གནང་སྟེ་ང་ལ་བྱིན་རླབས་གནང་བྱུང་བ་ནི་ང་ལ་བརྗོད་དཀའ་བའི་ཚོར་བ་ཤིན་ཏུ་ནས་སྐྱིད་པོ་ཞིག་བྱུང་། ཡང་གཏོང་ལེན་དགེ་རྩ་ཚོགས་པའི་སྐབས་དང་པོའི་སློབ་ཟུར་ན་རིཤ་ལགས་ནས་ཐེངས་འདིར་མགོན་པོ་མཆོག་གིས་སྐུ་ཉིད་ནས་དུས་རྟག་ཏུ་གཏོང་ལེན་ལ་ཐུགས་ཁུར་དང་ཐུགས་སྨོན་གནང་གི་ཡོད་སྐོར་བཀའ་ཕེབས་ཡོད་པ་གསུང་གི་འདུག། दिल से इनको बहुत ज़्यादा thank you बोलना चाहता हूँ। ༸གོང་ས་མཆོག་མཇལ་ཐེངས་རེ་ཐོབ་སྐབས་ང་རང་མ་འོངས་མི་ཚེའི་ནང་མདུན་སྐྱོད་ཐད་སེམས་ཤུགས་འཕར་མ་ཞིག་བསྐྲུན་གྱི་ཡོད་ཚུལ་དང་། ཐེངས་འདིར་མགོན་པོ་མཆོག་གིས་སྐུ་ཉིད་ནས་དུས་རྟག་ཏུ་གཏོང་ལེན་ལ་ཐུགས་ཁུར་དང་ཐུགས་སྨོན་གནང་གི་ཡོད་སྐོར་བཀའ་སློབ་ཕེབས་སོང་ལ། ༸གོང་ས་མཆོག་གི་ཐུགས་རྗེའི་བཀའ་དྲིན་ལ་བརྟེན་ནས་ང་ཚོ་རྒན་འཇམ་དབྱངས་ལགས་དང་འཕྲད་པ་ཡིན། ད་ལྟ་ང་རང་གང་ཆགས་ཡོད་པ་ནི་མགོན་པོ་མཆོག་དང་རྒན་འཇམ་དབྱངས་ལགས་ཀྱི་ཐུགས་རྗེའི་བཀའ་དྲིན་ལ་བརྟེན་ནས་བྱུང་བ་ཞིག་ཡིན། དབྱིན་ཡུལ་གྱི་གཏོང་ལེན་དགེ་རྩ་ཚོགས་པ་ནས་ཡིན་པའི་བྷི་རི་ཛེཊ་ལགས་ནས་ཐེངས་འདིའི་མགོན་པོ་མཆོག་གི་གསུང་དོན་གཙོ་བོ་ནི་སློབ་མ་རྣམས་ལ་དེང་དུས་ཀྱི་ཤེས་ཡོན་ཙམ་དུ་མ་ཡིན་པར་སཱིའི་ཤེས་ཡོན་བརྒྱུད་བྱམས་སྙིང་རྗེ་དང་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་སོགས་ཀྱི་སློབ་སྟོན་བྱ་རྒྱུ་ནི་ཤིན་ཏུ་ནས་གལ་ཆེན་པོ་ཡིན་ཞེས་བཀའ་སྩལ་གནང་ཡོད་པ་འགྲེལ་བརྗོད་གནང་གི་འདུག། So I was lucky enough to be with དེ་རིང་གི་མཇལ་ཁ་ཞུ་རྒྱུའི་དམིགས་ཡུལ་གཙོ་བོ་ནི་ཁ་སང་འདི་ཚེས་19་ཉིན་གཏོང་ལེན་དབུ་བརྙེས་ནས་མི་ལོ་20་འཁོར་བ་དང་བསྟུན། ཐེངས་འདིར་གོང་ས་མཆོག་ལ་འདས་པའི་ལོ་བཅུ་ཕྲག་ཁ་ཤས་ནང་ གཏོང་ལེན་ནང་གི་དབུལ་ཕོངས་གྲོང་སྡེའི་ཕྲུ་གུ་མང་དག་ཞིག་གི་མི་ཚེ་འགྱུར་བ་ཐེབས་ཡོད་པ་སྤྱན་འབུལ་ཞུས་པ་ཡིན། གོང་ས་མཆོག་དང་ཏཱ་ལའི་བླ་མའི་དགེ་རྩ་ཁང་གིས་ང་ཚོའི་ཚོགས་པར་རོགས་རམ་ཤུགས་ཆེན་གནང་གི་ཡོད། ང་རང་དེ་རིང་མགོན་པོ་མཆོག་གི་མཇལ་ཁ་ཐོབ་པ་དེ་ནི་བསོད་ནམས་ཆེན་པོ་ཞིག་བྱུང་ཞིང་། མགོན་པོ་མཆོག་གི་ལམ་སྟོན་གཙོ་བོ་ནི་དེང་དུས་ཀྱི་ཤེས་ཡོན་ཙམ་དུ་མ་ཡིན་པར་བྱམས་སྙིང་རྗེ་དང་། དེ་བཞིན་སློབ་མ་རྣམས་ལ་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་སོགས་བརྒྱུད་ནས་སློབ་སྟོན་བྱ་རྒྱུ་ནི་ཤིན་ཏུ་གལ་ཆེན་པོ་ཡིན་ཞེས་བཀའ་སྩལ་སོང་། གཏོང་ལེན་དགེ་རྩ་ཚོགས་པ་དབུ་བརྙེས་ནས་མི་ལོ་ཧྲིལ་པོ་20་འཁོར་བའི་དུས་ཆེན་ཏེ། ཕྱི་ཟླ་11་གི་ཚེས་19་ཉིན་བཞུགས་སྒར་ཉེ་འཁྲིས་གཏོང་ལེན་སློབ་གྲྭའི་ནང་སྲུང་བརྩི་གནང་ཡོད་ཅིང་། གཏོང་ལེན་དགེ་རྩ་ཚོགས་པ་གསར་འཛུགས་གནང་མཁན་དང་གཏོང་ལེན་གྱི་འགན་འཛིན་དགེ་སློང་བློ་བཟང་འཇམ་དབྱངས་ལགས་ཀྱིས། གཏོང་ལེན་དགེ་རྩ་ཚོགས་པས་རྒྱ་གར་དབུལ་ཕོངས་ཉམ་ཐག་ཁྲི་གཉིས་ལྷག་ལ་རོགས་རམ་དང་མཐུན་རྐྱེན་སྦྱར་བ་ནི། བོད་མི་ཚོས་རྒྱ་གར་ལ་བཀའ་དྲིན་རྗེས་དྲན་མཚོན་དོན་ཞིག་ཡིན་པ་གསུངས་ཤིང་། ཧི་མ་ཅལ་གྱི་མངའ་སྡེའི་སྲིད་སྐྱོང་མཆོག་དབུ་བཞུགས་གནང་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། जो स्कूल उस भिक्षु ने खोला, उसका नाम है टोंगलेन हाई स्कूल सरा। बच्चे को कूड़ेदान में खाना खाते हुए देखा, खुद खाना बनाया और उसे खिलाया। བོད་མིའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་ཡུན་རིང་རྒྱབ་སྐྱོར་དང་རོགས་མགོན་ཤུགས་ཆེ་གནང་བ་ལ་བརྟེན་ནས། དགེ་སློང་བློ་བཟང་འཇམ་དབྱངས་ལགས་ནས་རྒྱ་གར་ཡུལ་མི་ཉམ་ཐག་ཚོ་གི་ཆེད་དུ་གཏོང་ལེན་དགེ་རྩ་ཚོགས་པ་བཙུགས་ནས་ལོ་ངོ་20་འཁོར་བ་གི་དུས་དྲན་དེ། དེ་རིང་འདི་ག་བཞུགས་སྒར་རྡ་རམ་ས་ལ་ཁུལ་དུ་སྤྱི་ཟླ་11་པ་གི་ཚེས་པ་19་གི་ཉི་མ་དངོས་སུ་འགོ་འཛུགས་གནང་སོང་ལ། དགེ་སློང་བློ་བཟང་འཇམ་དབྱངས་ལགས་ནས་ཁོ་རང་གི་ཚོགས་པ་འདི་བཙུགས་དགོས་པ་གི་རྒྱུ་མཚན་གཙོ་བོ་ནི། བོད་མི་ཚོ་གི་ངོས་ནས་རྒྱ་གར་ཡུལ་མི་ལ་བཀའ་དྲིན་རྗེས་དྲན་གྱི་མཚོན་དོན་ཟིག་ཡིན་པ་གི་སྐོར་འགྲེལ་བརྗོད་གནང་གི་འདུག་བོད་པའི་གི་བཟང་སྤྱོད་མཚོན་གྱི་རེད། བོད་པའི་གི་རྒྱ་གར་སྤྱི་ཚོགས་ལ་ཁ་ཞེ་གཉིས་མེད་ཀྱི་ཐུགས་རྗེ་ལེགས་འབུལ་མཚོན་གྱི་རེད། ད་འོ་དེ་འདྲ་བྱས་དུས་ཚོད་བསྐྱལ་ནས་ད་ད་ལྟ་ང་ཕྱི་མིག་རིག་མ་བལྟས་པས་ན་ཞེ་དྲག་གི་ཕན་ཐོགས་པོ་བྱུང་ཤག་ལྷག་པར་དུ་དབུལ་ཕོངས་གྲོང་སྡེ་ནང་བསྡད་བསྡད་མཁན་གྱི་མི་སྟོང་ཕྲག་མང་པོ་ཅིག་ད་གཏོང་ལེན་དེ་ལ་རེ་བ་བཅོལ་ས་རུ་ཞིག་དང་རེ་བ་རྒྱབ་ས་རུ་ཞིག་དེ་འདྲ་ཆགས་བསྡད་པ་རེད། ད་འདི་ག་རེ་ཟེར་ག་ད་ཅིག་ང་ཚོ་སྐྱབས་བཅོལ་གྱི་ངོས་ནས་ཞུས་པའི་ནི་རེད། ད་འདི་ང་ཚོའི་གི་སེམས་ནང་དགའ་སྤྲོ་སྐྱེ་དགོས་ཡ་ཅིག་དང་ཡང་སྤོབས་པ་ཞེ་པོ་སྐྱེ་ཡ་ད་ག་ཡོད་མ་རེད། ཡིན་ནའི་གི་ད་ང་ཚོའི་གི་རྒྱ་གར་སྤྱི་ཚོགས་ལ་གང་ལ་གང་འཚམ་ཅིག་ཕན་ཐོགས་རེད་བ། འོ་དེ་འདྲ་ལ་ཞུ་ཡ་ཡིན་ལགས། འདས་པའི་ལོ་ངོ་20་ལྷག་གི་རིང་གཏོང་ལེན་དགེ་རྩ་ཚོགས་པ་གི་ཐོག་ནས། རྒྱ་གར་ཡུལ་མི་དབུལ་ཕོངས་དང་ཉམ་ཐག་ཧ་ཅང་མང་པོ་ཟིག་གི་ཤེས་ཡོན་གྱི་མཐུན་རྐྱེན་བསྐྲུན་པ་དང་། སྨན་བཅོས་ཀྱི་མཐུན་འགྱུར་ལ་སོགས་པ་གི་དགེ་རྩ་ཧ་ཅང་མང་པོ་ཅིག་བསྒྲུབས་ཡོད་པ་ལ་བརྟེན་ནས། ཁོང་ཚོ་གི་རྒྱ་གར་ཡུལ་མི་ཉམ་ཐག་ཚོ་གི་ཆེད་དུ་བསྒྲུབས་པ་གི་ཕྱག་ལས་ལ། རྒྱ་གར་ཧི་མ་ཅལ་མངའ་སྡེ་གི་སྲིད་སྐྱོང་འདི་ག་ལ་དེ་རིང་ཆེད་དུ་ཕེབས་ནས། དགེ་སློང་བློ་བཟང་འཇམ་དབྱངས་ལགས་ལ་རྗེས་སུ་ཡི་རང་ཡོད་པ་གི་སྐོར་བཀའ་སློབ་འདི་འདྲ་ཟིག་གནང་སོང་། उस सोपान पर पहुंचाने वाले जामयांग जी ने कितनी परेशानी झेली होगी। ཁོང་གིས་ཉེ་ལམ་གཏོང་ལེན་གྱི་སློབ་ཕྲུག་སྨན་གྱི་གཙུག་ལག་རབ་འབྱམས་པ་པིང་ཀི་ཧར་ཡན་ལགས་ཀྱི་གནས་ཚུལ་མང་བོ་ཟིག་གསར་ལམ་ཁག་ཏུ་ཐོན་ཡོད་མོད། ཁོང་གནས་ཚད་དེའི་བར་དུ་སླེབས་པར་སྐྱེ་སྟངས་མང་པོ་དང་དཀའ་སྡུག་གི་བརྒྱུད་རིམ་མང་པོ་མྱོང་བ་གི་ཁྲོད། རྒན་འཇམ་དབྱངས་ལགས་ཀྱིས་ཐུགས་ཁུར་དང་དཀའ་ལས་མང་པོ་བརྒྱབ་ཡོད་པ་མ་ཟད། ལམ་ལྷོང་དེ་ཚོ་ནི་གོང་ས་མཆོག་གི་ཐུགས་རྗེ་བྱིན་རླབས་དང་། བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཚོགས་པ་འདི་ཡག་ཐག་ཆོད་དུ་ཆགས་ཡོད་པ་འདི་རེད་ཅེས་གསལ་སྟོན་གནང་གི་འདུག་གཏོང་ལེན་དགེ་རྩ་ཚོགས་པ་གིས་གསོ་སྐྱོང་གནང་བ་གི་ཕྲུ་གུ་ཚོ་གི་ནང་ལ། འདས་པའི་ལོ་ངོ་20་གི་རིང་། སྨན་པ་དང་དེ་བཞིན་དུ་འཕྲོད་བསྟེན་གྱི་སྐོར་ལས་ཀ་བྱེད་མཁན། ཡང་གསར་འགོད་པ་དང་དེ་བཞིན་འཛིན་སྐྱོང་གི་ཐོག་ལས་ཀ་བྱེད་མཁན་ལ་སོགས་པ་གི་མི་སྣ་མང་པོ་ཟིག་ཐོན་ཡོད་པར་བརྟེན། ཁོང་ཚོ་གི་གཏོང་ལེན་དགེ་རྩ་ཚོགས་པ་ལ་ཧ་ཅང་གི་རྗེས་སུ་ཡི་རང་དང་བཀའ་དྲིན་ཆེན་པོ་ཚོར་གི་ཡོད་པ་གི་སྐོར་འགྲེལ་བརྗོད་གནང་གི་འདུག 3 इयर्स का नर्सिंग कंप्लीट किया, then replacement हमारा नोएडा में लगा, वहाँ मैंने ཕྱི་ལོ་2008་ལོ་ནས་བཟུང་གཏོང་ལེན་སློབ་གྲྭའི་ནང་ཞུགས་པ་དང་། སློབ་སྦྱོང་གི་བརྒྱུད་རིམ་ཆ་ཚང་གྲུབ་པའི་རྗེས། དགེ་སློང་བློ་བཟང་འཇམ་དབྱངས་ལགས་ནས་སོ་སོའི་ཆེད་ལས་ག་རེ་སྦྱོང་འདོད་ཀྱི་གདམ་ག་སྤྲད་པ་བཞིན། སྨན་ཞབས་ཀྱི་སློབ་སྦྱོང་བདམས་ཏེ། སློབ་སྦྱོང་དང་ཉམས་གསོག་བཅས་རིམ་པར་བསྒྲུབས་པ་དང་མཚུངས། རྒྱལ་ས་ལྡི་ལིའི་ནང་ཧྥོར་ཊིས་སྨན་ཁང་དུ་སྨན་ཞབས་བྱེད་བཞིན་པ་དང་། རིམ་པས་དབྱིན་ཡུལ་སྨན་ཞབས་ལས་དོན་ཆེད་གནས་སྤོས་བྱ་འཆར་ཡོད། और 2004 में जब गुरुजी मिले, वो हमारा एक टर्निंग पॉइंट था। སྤྱི་ལོ་2004་ལོ་གི་སྔོན་སོ་སོ་ལ་མི་ཚེའི་ཁ་ཕྱོགས་དང་མདུན་ལམ་གང་ཡང་མེད་པའི་དབུལ་ཕོངས་ཟིག་ཡིན་ནའང་། དགེ་སློང་བློ་བཟང་འཇམ་དབྱངས་ལགས་དང་འཕྲད་ནས་སོ་སོའི་མི་ཚེ་ལ་འགྱུར་ལྡོག་གི་དཀྱོགས་མཚམས་ཆེན་པོ་ཟིག་ཏུ་གྱུར་སོང་། དགེ་སློང་མཆོག་ནས་ང་ཚོ་ལ་ཟས་གོས་ཀྱི་མཐུན་རྐྱེན་སྦྱར་ནས་བྱམས་སྐྱོང་ཚད་མེད་གནང་བ་དང་། སེམས་ཤུགས་སྤེལ་བ་རོགས་མགོན་གནང་བ་བཅས་ལ་བརྟེན་ནས་ང་རང་ད་ལྟ་གི་གནས་སྟངས་འདིར་སླེབས་པ་རེད་ཅེས་བཀའ་དྲིན་རྗེས་དྲན་གནང་གི་འདུག་གཏོང་ལེན་དགེ་རྩ་ཚོགས་པ་གི་ཐོག་ནས་ད་བར་མི་ཁྲི་གཅིག་དང་སྟོང་ཕྲག་ཁ་ཤས་ལ་ཤེས་ཡོན་དང་འཕྲོད་བསྟེན་གྱི་མཐུན་རྐྱེན་བསྐྲུན་ཡོད་པ་དང་། ཡང་གཏོང་ལེན་སློབ་གྲྭ་གི་ནང་ནས་མཐར་ཕྱིན་ནི་དང་སྤྱི་ཚོགས་ཀྱི་ནང་བྱ་བ་ལས་བཞིན་པ་གི་མི་100་ལྷག་ཡོད་པ། དེ་བཞིན་དུ་ད་ལྟའི་གནས་སྐབས་སུ་གཏོང་ལེན་སློབ་གྲྭ་གི་ནང་སློབ་ཕྲུག་300་ལྷག་ཆེད་དུ་སློབ་སྦྱོང་གནང་བཞིན་པ་གི་གནས་སྐབས་རེད། བཞུགས་སྒར་རྡ་རམ་ས་ལ་གི་གཏོང་ལེན་སློབ་གྲྭ་གི་སྒོ་འགྲམ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་ཡོད་གཉིས་ཀ་ཡིན། ཕྱི་ལོ་2024་ཕྱི་ཟླ་11་གི་ཚེས་9་ཉིན་བོད་ཀྱི་སྙན་ངག་པ་དང་རྩོམ་པ་པོ་རེབ་གོང་མདོ་པ་ཁྱི་རྔ་སྡེ་བ་ནས་ཡིན་པ་ རོང་པོ་དགེ་འདུན་ལྷུན་གྲུབ་བམ་སྨྱུག་མིང་ལ་ལྷམ་གོག་ཞུ་བ་ཁོང་ལ་གསང་བའི་ངང་ལོ་4ཡི་བཙོན་འཇུག་ཁྲིམས་ཆད་ཀྱི་དུས་ཡུན་ཚང་བའི་རྗེས་གློད་གྲོལ་བཏང་ཡོད་ན་ཡང་། ད་ལྟའི་ཆར་ཁོང་གློད་གྲོལ་ཐོབ་ཡོད་པ་ཙམ་ལས་དམ་དྲག་དང་ཞིབ་བཤེར་འོག་ཏུ་ཡོད་པར་བརྟེན། སྐུ་གཟུགས་འཕྲོད་བསྟེན་གྱི་གནས་བབ་གཙོ་བོར་གྱུར་པའི་ཞིབ་ཕྲའི་གནས་སྟངས་ཤེས་རྟོགས་དང་གསལ་བཤད་བྱེད་ཐབས་མི་བདེ་བ་ཡོད་པ་བོད་ནང་ནས་འབྲེལ་ཡོད་ཁག་ཅིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་བརྗོད་བྱུང་། རོང་པོ་དགེ་འདུན་ལྷུན་གྲུབ་ལགས་ཕྱི་ལོ་2020ཕྱི་ཟླ་12ནང་རྒྱ་ནག་གཞུང་གིས་གློ་བུར་འཛིན་བཟུང་བཙན་ཁྲིད་ཀྱིས་གར་སོང་ཆ་མེད་དུ་གྱུར་ནས། 2021ཕྱི་ཟླ་12ཀྱི་ཚེས་1ཉིན་ཟི་ལིང་འབྲིང་རིམ་མི་དམངས་ཁྲིམས་ཁང་གིས་རྒྱལ་ཁབ་ཁ་བྲལ་ལ་ངན་སྐུལ་བྱས་པའི་ཉེས་མིང་འོག་ལོ་4ཡི་བཙོན་འཇུག་གི་ཉེས་ཆད་དང་ལོ་2ཀྱི་ཆབ་སྲིད་ཀྱི་ཐོབ་ཐང་འཕྲོག་ཡོད་པ་རེད། རོང་པོ་དགེ་འདུན་ལྷུན་གྲུབ་ལགས་འཛིན་བཟུང་བཙན་ཁྲིད་བྱས་པ་ནས་བཟུང་རྒྱ་ནག་གི་འབྲེལ་ཡོད་ཚན་པས་ཁོང་གི་ནང་མི་ཚོར་ཁོང་ལ་ཁྲིམས་ཐག་བཅད་པའི་གནས་ཚུལ་གཙོས་ས་གནས་གང་དུ་བཞག་ཡོད་མེད་སོགས་གསལ་བཤད་གང་ཡང་བྱས་མེད་པ་རེད། ཡང་རྒྱ་ནག་གཞུང་གིས་ཤིན་ཅང་ཡན་ཅི་རྫོང་ཁྲིམས་ཁང་གིས་མི་ལོ་15ལ་བཙོན་འཇུག་དང་ལོ་5ཆབ་སྲིད་ཀྱི་དབང་ཆ་འཕྲོག་པའི་ཁོར་ཡུག་སྲུང་སྐྱོབ་པ་དང་ཚོང་པ་གྲགས་ཅན་ཀརྨ་བསམ་འགྲུབ་ལགས་ཕྱི་ཟླ་11གི་ཚེས་18ཉིན་བཙོན་གྲོལ་བཏང་སྟེ་དུས་ཡུན་ཚང་བར་ཟླ་བ་7ཙམ་གྱི་གོང་ལ་གློད་གྲོལ་བཏང་ཡོད་ན་ཡང་། ཁོང་ལ་བཙོན་ཁང་དུ་དུས་ཡུན་རིང་པོར་མནར་གཅོད་བྱས་ཡོད་སྟབས། ཁོང་གི་སྒལ་ཚིགས་དང་སྐེད་པ་ནད་པར་གྱུར་ཡོད་ཅིང་། མུ་མཐུད་དམ་དྲག་དང་ལྟ་བཤེར་འོག་ཡོད་པ་བོད་ཕྱི་ནང་གཉིས་ཀྱི་བོད་མི་ཁག་ཅིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་འགྲེལ་བརྗོད་གནང་བྱུང་ལ། འབྲེལ་ཡོད་ཅིག་གིས་ཉེ་སྔོན་ཁོང་གློད་གྲོལ་བཏང་བའི་སྐབས་ཁོང་གི་བཟའ་ཟླ་བུ་ཕྲུག་དང་། དེ་སྔ་རྒྱ་ནག་གཞུང་གིས་བཙོན་འཇུག་བྱས་མྱོང་བ་ཁོང་གི་སྤུན་མཆེད་རིན་ཆེན་བསམ་གྲུབ་ལགས་དང་འཆི་མེད་རྣམ་རྒྱལ་ལགས། ཁོང་གི་གྲོགས་པོ་ཚོང་བདག་དང་ཉེ་འབྲེལ་ཁག་ཅིག་བཅས་ཕེབས་བསུར་བཅར་ཡོད་སྐོར་འགྲེལ་བརྗོད་གནང་འདུག། ཀརྨ་བསམ་གྲུབ་ལགས་གློད་གྲོལ་བཏང་བའི་རྗེས་རླངས་འཁོར་ནང་དུ་ཕྱིར་ཕ་ཡུལ་དུ་ལོག་བཞིན་པའི་བརྙན་ཞིག་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ལག་སོན་བྱུང་ཡོད་པ་དང་། དེའི་ནང་དུ་ཀརྨ་བསམ་གྲུབ་ལགས་ཀྱི་སྤྱི་ཡི་ཆ་ནས་ལུས་ཁམས་བདེ་ཐང་ལྟ་བུ་ཡིན་ན་ཡང་། སྐེད་པ་དང་སྒལ་ཚིགས་གཉིས་ལ་སྐྱོན་ཡོད་པ་སོགས་འགྲེལ་བརྗོད་གནང་བཞིན་པ་ཐོས་རྒྱུ་འདུག་ལ། པར་རིས་ཁག་ཅིག་ལག་སོན་བྱུང་བའི་ནང་ཀརྨ་བསམ་གྲུབ་ལགས་ཀྱི་ལག་པ་གཡས་གཡོན་གཉིས་ནས་མི་གཉིས་ཀྱིས་སྐྱོར་ནས་འགྲོ་དགོས་པ་ལས་གོམ་པ་སྤོ་མི་ཐུབ་པའི་གནས་སྟངས་ཆགས་ཡོད་པ་མཐོང་རྒྱུ་འདུག་ལ། བཙོན་དུས་མ་ཚང་གོང་གློད་གྲོལ་བཏང་པ་ནི་ཕལ་ཆེར་སྐུ་གཟུགས་སྐྱོ་པོ་ཆགས་པའི་རྐྱེན་གྱིས་ཡིན་སྲིད་པ་འབྲེལ་ཡོད་མི་སྣ་ཚོས་ཚོད་དཔག་བྱེད་ཀྱི་འདུག། ད་ལྟ་རང་ལོ་56ཙམ་ལ་སོན་པ་ཀརྨ་བསམ་གྲུབ་ལགས་ནི་བོད་གོ་འཇོ་རྫོང་བསམ་འཕེལ་ཡུལ་ཚོ་སྡོམ་པ་གྲོང་རྡལ་ནས་ཡིན་ལ། ཁོང་སྤུན་གསུམ་གྱིས་ཨ་ཆུང་སེང་གེ་གནམ་རྫོང་གི་དང་བླངས་ཁོར་ཡུག་སྲུང་སྐྱོབ་ཚོགས་པ་ཞེས་པ་ཞིག་ཆེད་འཛུགས་བྱས་ཤིང་། རིན་ཆེན་བསམ་གྲུབ་དང་འཆི་མེད་རྣམ་རྒྱལ་ལགས་གཉིས་ཀྱིས་ཁོར་ཡུག་ལས་དོན་སྤེལ་བར་རྒྱལ་ཁབ་ཀྱི་བདེ་འཇགས་ལ་གནོད་པའི་ལས་དོན་བརྩམས་པའི་ནག་ཉེས་ཕོག་ཡོད་པ་དང་། ཁོང་གི་ཨ་མ་ལགས་ལ་མཚོན་པ་ཡིན་ན་ཀརྨ་བསམ་གྲུབ་ལགས་བཙོན་འཇུག་བྱས་པ་ཤེས་རྟོགས་མེད་པའི་འོག་དགོངས་པ་རྫོགས་པའི་གནས་སྟངས་གྱུར་ཡོད་པ་རེད། བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་བོད་ནང་གི་ཕྲུ་གུ་ཚོར་རྒྱ་ནག་གཞུང་གིས་གཏན་འཇགས་སློབ་གྲྭའི་ནང་དུ་བཙན་ཤེད་ཀྱི་སྒོ་ནས་བཅུག་པ་དང་། བོད་ཀྱི་ཁོར་ཡུག་གི་གནས་སྟངས་གཉན་འཕྲང་ཅན་དུ་འགྱུར་བཞིན་པ་བཅས་ཀྱི་ཐད་ཞུ་འབོད་དང་འབྲེལ་ནས་ལྡི་ལི་བར་བོད་དོན་སྐོར་སྐྱོད་ཀྱི་ལས་འགུལ་མཇུག་སྒྲིལ་གནང་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལྡི་ལི་ས་གནས་གསར་འགོད་པ་བསྟན་འཛིན་ཐར་འདོད་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཟླ་འདིའི་ཚེས་14ཉིན་བོད་ཀྱི་བུད་མེད་ལྷན་ཚོགས་ངོས་ནས་བོད་ཀྱི་ཕྲུ་གུ་དང་ཁོར་ཡུག་སྲུང་སྐྱོབ་དང་འབྲེལ་བོད་དོན་སྐོར་སྐྱོད་ཀྱི་ལས་འགུལ་ཞིག་སྤེལ་འགོ་བཙུགས་གནང་བ་དང་། ཟླ་འདིའི་ཚེས་20ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་འབྱོར་ཏེ། བོད་དོན་དང་འབྲེལ་གསར་འགོད་གསལ་བསྒྲགས་ཤིག་གནང་སོང་། གསར་འགོད་གསལ་བསྒྲགས་དེའི་ཐོག་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཚེ་རིང་སྒྲོལ་མ་ལགས་ནས། བོད་ནང་ལ་ད་ཛ་དྲག་གི་གནས་སྟངས་སྤྱི་བཏང་གི་བོད་འདི་ད་ག་ལབ་དགོས་རེད། སྔོན་མ་ནས་ད་ལྟ་བར་དུ་ལ་ཛ་དྲག་པའི་གི་གནས་སྟངས་རྐྱང་རྐྱང་ཅིག་ཆགས་བསྡད་ཡོད་རེད་བ། ད་དམིགས་བསལ་གྱི་ད་ལན་ང་ཚོ་གི་བོད་ནང་གི་མ་འོངས་ཀྱི་བོད་ཀྱི་སོན་རྩ་ཅིག་ཡོད་རེད་བ། དེ་གས་འདི་ད་ག་ལབ་དགོས་རེད། ཛ་དྲག་ཆེ་ཤོས་ཅིག་ཆགས་བསྡད་ཤག། འདི་ལ་ད་ལྟ་རྒྱ་ནག་གི་སྲིད་བྱུས་བཅའ་སྡོད་སློབ་གྲྭ་ཅིག་འདུག་སེ་བྱས་ནས་ཁོ་རང་ཚོ་གི་སྔོན་མ་ནས་འདུག་སེ་བྱས་ནས་གོ་སྒྲིག་ཞུས་པ་གཞིར་བཟུང་གི་ད་ལྟ་འདི་ད་ལག་བསྟར་སྒང་ལ་འགྲོ་བསྡད་ཡོད་དུས་སྒང་ལ་ད་འདི་ང་ཚོ་གི་མ་འོངས་བོད་ཀྱི་སོན་རྩ་འདི་ལ་ཨ་ནི་ཆོས་དང་རིག་གཞུང་སྐད་ཡིག་ཆ་ཚང་ཅིག་སྲུང་སྐྱོབ་བྱེད་ཡའི་ཆེད་དུ་ལ་ཨ་ནི་ང་ཚོ་འདི་བོད་པའི་སྤུ་གུ་འདི་ཚོ་མེད་དུ་མི་རུང་བ་ཅིག་ཡིན་དུས་སྒང་ལ་ཨ་ནི་ཁོ་ཚོའི་གི་ཆེད་དུ་ལ་ང་ཚོས་བཙན་བྱོལ་ནང་ལ་ཡོད་པའི་གི་རང་དབང་ཅན་གྱི་ལུང་པ་ལ་བསྡད་ཡོད་དུས་སྒང་ལ་ཚང་མས་གི་འདིའི་ཐོག་ལ་ཤུགས་རྒྱག་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས། གཞན་ཡང་ཐེངས་འདིའི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་གསར་འགོད་གསལ་བསྒྲགས་སྐབས་སུ་བྷ་རད་ཏི་བད་ས་མ་ནྱ་སང་ནས་ཡིན་པ་སན་ཀྱ་སིང་ལགས་ཆེད་ཕེབས་ཀྱིས་ཁོང་གིས་རྒྱ་གར་གྱི་ས་མཚམས་རྒྱལ་ཁབ་བོད་ཡིན་པ་དང་། བོད་ནང་བོད་ཕྲུག་ལོ་ན་4ཙམ་ནས་བཅའ་སྡོད་སློབ་གྲྭར་བཅུག་པ་རྣམས་ཧ་ལས་པའི་གནས་སྟངས་ཛ་དྲག་ཅིག་ཡིན་པ་སོགས་རྒྱ་གར་ངོས་ནས་བོད་དོན་དང་འབྲེལ་རོགས་རམ་གང་ཐུབ་གནང་རྒྱུ་དང་། བོད་ཀྱི་གནས་སྟངས་ཐད་རྒྱལ་སྤྱིའི་ཐོག་གོ་རྟོགས་གང་མང་སྤེལ་དགོས་པའི་སྐུལ་འདེད་གནང་སོང་། བོད་ཀྱི་བུད་མེད་ལྷན་ཚོགས་ནས་བཞུགས་སྒར་རྡ་ས་ནས་རྒྱ་གར་རྒྱལ་ས་ལྡི་ལི་བར་སྐོར་སྐྱོད་ཀྱི་ལས་གཞི་དེའི་བརྒྱུད་ལམ་བར་གྱི་ཡུལ་ལུང་ཁག་ཏུ་བོད་ནང་གི་ཛ་དྲག་གནས་སྟངས་སྐོར་ལ་གོ་རྟོགས་སྤེལ་ཐབས་སུ། འདུ་འཛོམས་ཆེ་བའི་ས་ཁུལ་ཁག་ཏུ་བོད་ནང་གི་ཛ་དྲག་གནས་སྟངས་དང་འབྲེལ་བའི་ཡིག་ཆ་བཀྲམ་པ་དང་། བོད་དོན་ཐད་ལ་གོ་རྟོགས་སྤེལ་བ། ཇི་སྲིད་བོད་ཀྱི་བདེན་མཐའ་མ་གསལ་བར་དུ་རྒྱ་གར་གཞུང་མང་གཉིས་ནས་མུ་མཐུད་བོད་ཀྱི་ཐོག་ལ་རྒྱབ་སྐྱོར་ཡོང་བའི་རེ་སྐུལ་ཞུ་བ་དང་ཐུགས་རྗེ་ཆེ་ཞུ་བའི་མཇལ་དར་སྒྲོན་པ་བཅས་གཏམ་བཤད་དང་རྒྱ་གར་མང་ཚོགས་ཁྲོད་བོད་དོན་གོ་རྟོགས་ཀྱི་ལས་འགུལ་སྤེལ་ཡོད་པ་རེད་འདུག། རྩ་བའི་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་གོ་སྒྲིག་ཞུས་པའི་བོད་དོན་སྐོར་སྐྱོད་ཀྱི་ལས་འགུལ་དེ་བཞིན་འདི་ཚེས་14་སྟེ་རྒྱ་གར་ནང་བྱིས་པའི་ཉིན་མོ་དང་། ཟླ་འདིའི་ཚེས་20་སྟེ་རྒྱལ་སྤྱིའི་བྱིས་པའི་ཉིན་མོ་བར་བཅས་བོད་ནང་གི་བོད་ཕྲུག་རྣམས་ཀྱི་གལ་གནད་གསལ་སྟོན་ཆེད་དུས་ཡུན་འདི་ལྟར་གཏན་འབེབས་གནང་ཡོད་སྐོར་འགྲེལ་བརྗོད་གནང་གི་འདུག་ཅིང་། ལས་འགུལ་དེའི་ནང་བུད་མེད་ལྷན་ཚོགས་ཀྱི་ཚོགས་མི་10་ནས་མཉམ་ཞུགས་གནང་ཡོད་པ་རེད་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལྡི་ལི་ས་གནས་གསར་འགོད་པ་བསྟན་འཛིན་ཐར་འདོད་ནས་སྙན་སྒྲོན་ཞུ་གི་ཡོད། རྒྱ་ནག་གཞུང་གིས་འདི་ལོའི་ཕྱི་ཟླ་10་པ་ནས་བཟུང་བོད་ནང་གི་མཚོ་སྔོན་ཞིང་ཆེན་མཚོ་ཤར་ས་ཁུལ་ཡ་རྫི་རྫོང་ཀ་རིང་ཡུལ་ཚོའི་གནས་རི་ཨ་མྱེས་ར་སྟོད་ཉེ་འདབས་ཀྱི་ཡོད་པར་བཤད་ནས། ཡུལ་དེའི་གནས་རིའི་རི་འདབས་སུ་ཆགས་པ་ཡར་ཀ་སྡེ་བ་ནས་བི་ཚང་སྡེ་བ་གཉིས་ཀྱི་མི་མང་ཕྱེད་ཀ་ཙམ་ས་གནས་གཞན་དུ་བཙན་ཐབས་ཀྱིས་གནས་སྤོ་བྱེད་བཅུག་སྟེ། ཁྱིམ་ཚང་ཁག་ཅིག་གནས་སྤོ་བྱས་ཡོད་ན་ཡང་མང་ཆེ་བས་རང་གི་ས་ཞིང་དང་ཁང་ཁྱིམ་སྡོད་ཁང་སོགས་བློས་གཏོང་མ་ཐུབ་པར་ལུས་ཡོད་ཀྱང་། གནས་སྤོ་མི་བྱེད་ཐབས་མེད་ཆགས་ཡོད་པ་བོད་ནང་གི་འབྲེལ་ཡོད་བོད་མི་ཁག་ཅིག་གིས་ཕྱི་ཟླ་11་གི་ཚེས་20་ཉིན་འགྲེལ་བརྗོད་གནང་གི་འདུག། རྒྱ་ནག་གཞུང་གིས་གནས་སྤོ་བྱ་ཡུལ་ཐད་མི་མང་ལ་གདམ་ག་གཉིས་སྤྲོད་བཞིན་པ་ལས། གཅིག་ནི་རྒྱ་ནག་གཞུང་གིས་གནས་སྤོ་བ་ཁྱིམ་ཚང་རེར་ཁ་གསབ་རོགས་དངུལ་རྒྱ་སྒོར་ཆིག་འབུམ་ལྔ་ཁྲི་སྤྲོད་རྒྱུ་དང་། ཡང་ན་ཡ་རྫི་རྫོང་ཐོག་ཏུ་རྒྱ་ནག་གཞུང་གིས་བསྐྲུན་པའི་ཁང་ཆུང་ཁག་ཅིག་ནང་དུ་གནས་སྤོ་དགོས་པ་གཏན་འབེབས་བྱས་ཡོད་འདུག། གནས་ཚུལ་ཆེད་དུ་ཞུས་པར་གཞིགས་ན། ཡར་ཀ་སྡེ་བའི་ཁྱིམ་ཚང་ཁག་ཅིག་འུ་ཐུག་ནས་ཡ་རྫི་རྫོང་དུ་རྒྱལ་ཁབ་ཀྱིས་བསྐྲུན་པའི་ཁང་པ་ཟེར་བའི་ནང་དུ་གནས་སྤོ་བྱས་ཡོད་ཀྱང་། ཁྱིམ་ཚང་ཁག་ཅིག་རང་སོར་གནས་སྡོད་བྱེད་བཞིན་ཡོད་ཅིང་། རྒྱ་ནག་གཞུང་གིས་སྤྲོད་རྒྱུའི་ཁས་ལེན་བྱས་པའི་རྒྱ་སྒོར་ཆིག་འབུམ་ལྔ་ཁྲི་དེ་ཡིས་ས་གནས་གཞན་དུ་ཁང་པ་དང་ས་ཆ་ཉོ་རྒྱུ་དང་འཛུགས་སྐྲུན་གྱི་འགྲོ་གྲོན་མི་འདང་བ་དང་། ལྷག་པར་དུ་ས་གནས་མང་ཚོགས་ཀྱི་འཚོ་རྟེན་གཙོ་བོ་ས་ཞིང་ལ་བརྟེན་ནས་ཡོད་དུས། ས་ཞིང་དེ་དག་དོར་དགོས་པའི་རྐྱེན་གྱིས་གནས་སྤོ་བྱ་རྒྱུར་དཀའ་ངལ་འཕྲད་བཞིན་ཡོད་པ་འགྲེལ་བརྗོད་གནང་གི་འདུག། ཀ་རིང་ཡུལ་ཚོར་མཚོན་པ་ཡིན་ན། ས་མ་འབྲོག་གི་སྡེ་བ་ཆེ་ཆུང་22་ཙམ་དང་། ཡར་ཀ་སྡེ་བར་ཁྱིམ་ཚང་200་ཙམ་དང་། བི་ཚང་སྡེ་བར་ཁྱིམ་ཚང་100་ལྷག་ཡོད་པའི་གྲས་ནས་བརྒྱ་ཆ་30་ལྷག་ཨ་མྱེས་ར་སྟོད་གནས་རི་ཡི་རི་འདབས་དང་རི་སྟེང་དུ་འཁེལ་ཡོད་འདུག། ཨ་མྱེས་ར་སྟོད་ནི་ཀ་རིང་ཡུལ་ཚོའི་གནས་རི་གཙོ་བོ་ཡིན་འདུག་ལ། རྒྱ་ནག་གཞུང་གི་འབྲེལ་ཡོད་ཚན་པ་ཞིག་གིས་ལོ་གཅིག་གཉིས་ཀྱི་སྔོན་ནས་གནས་རི་དེ་ཚན་རིག་རྟོག་ཞིབ་དང་སྔོག་འདོན་ཚོད་ལྟ་བྱེད་བཞིན་ཡོད་པ་འགྲེལ་བརྗོད་གནང་གི་འདུག། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་སྣེ་ཁྲིད་པའི་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་གིས་སྤྱི་ཟླ་11་གི་ཚེས་17་ནས་ཚེས་23་བར་ལོན་ཌོན་ནང་དུ་བོད་དོན་ཞུ་སྐུལ་གནང་རྒྱུ་དང་། དེའི་རྗེས་སུ་སྐོཊ་ལན་གྱི་གྲོང་ཁྱེར་ཨི་ཌིན་བྷ་ར་དུ་ཕེབས་ཏེ། སྤྱི་ཟླ་11་གི་ཚེས་24་ནས་27་བར་ལས་རིམ་ཁག་ཅིག་ནང་དུ་མཉམ་ཞུགས་གནང་རྒྱུ་སོགས་མཛད་རིམ་ཁག་ཅིག་ཡོད་པ་ལས། ཕྱི་ཚེས་18་ཉིན་སྤྱི་འཐུས་སྐུ་ཚབ་རྣམ་པས་དབྱིན་ཡུལ་གྲོས་ཚོགས་སུ་ཕེབས་ཏེ་གནད་ཡོད་མི་སྣར་མཇལ་འཕྲད་གནང་ཡོད་ཅིང་། དབྱིན་ཡུལ་གྲོས་ཚོགས་གོང་མའི་འཐུས་མི་ཌེ་ཝིད་ཨལ་ཊོན་ལགས་ཀྱིས་ཕྱི་ཚེས་19་ཉིན་ཁོང་གི་X་དྲ་ཐོག་ཏུ། ཁོང་གིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་དང་སྤྱི་འཐུས་གཞན་ཞིག་དང་མཇལ་འཕྲད་གནང་བའི་སྐུ་པར་མཉམ་དུ་བསྒྲོན་པ་ཞིག་སྤེལ་བ་དང་སྦྲགས། མཚམས་སྦྱོར་གྱི་མཇལ་དར་ཞིག་དང་ཕྱག་རྟགས་སུ་གཡག་ཅིག་གནང་སོང་བས། ད་ལྟ་དབྱིན་ཡུལ་གྲོས་ཚོགས་ནང་དུ་བཞག་ཡོད་ཅེས་བཀོད་གནང་འདུག། ཕྱོགས་མཚུངས་སྤྱི་འཐུས་སྐུ་ཚབ་ཚོགས་ཆུང་གིས་དབྱིན་ཡུལ་གྲོས་ཚོགས་འོག་མའི་དམངས་ཁྲོད་རྩིས་ཁྲ་ཚོགས་ཆུང་གི་ཚོགས་གཙོ་དང་རྙིང་ཞེན་སྲིད་དོན་ཚོགས་པའི་གྲོས་ཚོགས་འཐུས་མི་སྐུ་ཞབས་Geoffrey Clifton Brown་དང་མཇལ་འཕྲད་གནང་ཞིང་། དབྱིན་ཡུལ་གྲོས་ཚོགས་ཀྱི་ལས་དོན་གནང་ཕྱོགས་དང་ཐག་གཅོད་གནང་སྟངས་སོགས་ལ་རྒྱུས་ལོན་གནང་ཡོད་འདུག། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ས་གནས་ཁག་བགོས་ཀྱི་འཚམས་གཟིགས་གནང་བཞིན་པའི་ཁྲོད། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་ལགས་དང་སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས་གཉིས་ཀྱིས་རྒྱ་གར་བྱང་ཤར་ཨ་རུ་ན་ཅལ་ནང་དུ་འཚམས་གཟིགས་གནང་ཞིང་། འཕགས་བོད་ས་མཚམས་འབུམ་ལ་དང་ཆུ་དྭངས་མ། ཆུ་མིག་བརྒྱ་རྩའི་ས་མཚམས་བཅས་སུ་ཕེབས་ཡོད་ཅིང་། སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས་ཀྱིས་ས་ཁུལ་འདི་ནི་ས་མཚམས་ཁུལ་གྱི་དམག་སྡེ་ཚོས་གནའ་སྔ་མོ་ནས་ས་མཚམས་འདི་འཕགས་བོད་གཉིས་ཀྱི་ས་མཚམས་ཡིན་པ་ངོས་འཛིན་གནང་གི་ཡོད་པ་འགྲེལ་བརྗོད་གནང་འདུག། བདེ་ཆེན་དབང་མོ་ལགས་ཀྱིས་སྙན་སྒྲོན་གནང་གི་རེད། དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་ལགས་དང་སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས་རྣམ་གཉིས་ནས་ཟླ་11་ཚེས་6་ནས་20་བར་བཅས་ཉིན་གྲངས་15་རིང་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མོན་རྟ་དབང་དང་ཤི་ལོང་ཁུལ་དུ་གཞུང་འབྲེལ་ས་བགོས་ཕྱོགས་ཕེབས་གནང་ཡོད་པ་དང་། ཐེངས་འདིའི་གཞུང་འབྲེལ་ཕྱོགས་ཕེབས་ཀྱི་དམིགས་ཡུལ་གཙོ་བོ་ནི་བོད་མི་རྣམས་དང་དེ་བཞིན་གཞིས་ཆགས་ཁག་གི་སྤྱི་ཡོངས་ཀྱི་གནས་སྟངས་རྣམས་རྒྱུས་ལོན་གནང་རྒྱུ་དེ་ཡིན་ཞིང་། འཚམས་གཟིགས་སྐབས་ཁུལ་དེར་གནས་སྡོད་བོད་མི་རྣམས་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་། རྒྱལ་སྤྱིའི་ཁྲོད་ད་ལྟའི་ཆར་བོད་པའི་ཆབ་སྲིད་གནས་སྟངས་སོགས་བརྗོད་གཞི་གཙོ་བོ་གཉིས་ཀྱི་ཐོག་གཞིས་ཆགས་ཀྱི་བོད་མི་རྣམས་ལ་གོ་རྟོགས་གང་ལེགས་སྤེལ་ཐུབ་པ་བྱུང་ཡོད་སྐོར་བོད་མི་མང་སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས་ནས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། ཨ་རུ་ན་ཅལ་འགྲོ་བའི་སྐབས་སུ་ཨ་རུ་ན་ཅལ་ལྟ་བུ་ཆ་བཞག་པ་ཡིན་ན་ང་རང་ཚོ་བོད་དང་ཐུན་མོང་མ་ཡིན་པའི་གང་ལྟར་འབྲེལ་བ་ཆོས་ཕྱོགས་ཀྱི་ཐོག་ནས་རེད། དེ་ག་ནང་བཞིན་གྱི་ལོ་རྒྱུས་ཀྱི་ཐོག་ནས་ཨ་ནི་འབྲེལ་བ་ཤུགས་ཆེན་པོ་ཡོད་པ་ཅིག་ཆགས་བསྡད་ཡོད་རེད། རྒྱལ་བ་སྐུ་ཕྲེང་དྲུག་པ་ད་ལྟ་འཁྲུངས་ཡུལ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་རྒྱལ་བ་སྐུ་14་པ་ཆེན་པོ་ད་ལྟ་ཐོག་མར་བཙན་བྱོལ་དུ་ཕེབས་པའི་སྐབས་སུ་ནི་ཕེབས་ལམ་དེ་ཨ་རུ་ན་ཅལ་བརྒྱུད་ནས་ཆུ་དྭངས་མ་ལ་དེ་ནས་བརྒྱུད་ནས་འདུག་སེ་བྱས་ནས་རྒྱ་གར་ནང་དུ་བཙན་བྱོལ་ད་ལྟ་ཕེབས་ལམ་ཐོག་མ་ཨ་ནི་མངའ་སྡེ་དེ་ཨ་རུ་ན་ཅལ་ཆགས་བསྡད་ཀྱི་ཡོད་རེད། སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས་ནས་གསུངས་ན། བོད་དེ་གནའ་སྔ་མོ་ནས་རང་བཙན་རྒྱལ་ཁབ་ཡིན་པ་དང་། ལོ་རྒྱུས་ཆ་ནས་བོད་དང་རྒྱ་གར་གཉིས་ཁྱིམ་མཚེས་རྒྱལ་ཁབ་ཡིན་པ་སོགས་གནད་དོན་མང་དག་ཅིག་ཡོད་པས། ཁོང་རྣམ་པ་གཉིས་ནས་འདི་ཚེས་13ཉིན་ཨ་རུ་ན་ཅལ་གྱི་ས་ཁུལ་མོན་རྟ་དབང་ནས་རྒྱང་ཐག་ཀི་ལོ་མི་ཊར་37ཙམ་ལ་ཡོད་པའི་རྒྱ་མཚོ་ནས་ཕིཊ་15200ཡོད་པའི་བུམ་ལ་ས་མཚམས་དང་ཆུ་དྭངས་མ། གཞན་ཡང་ཆུ་མིག་བརྒྱ་རྩའི་ས་མཚམས་བཅས་ཨ་རུ་ན་ཅལ་ནང་ཡོད་པའི་ས་མཚམས་ཁག་གསུམ་ལ་ཆེད་ཕེབས་གནང་ཡོད་པ་དང་། སྐབས་དེར་བུམ་ལ་ས་མཚམས་ཁུལ་དུ་གནས་སྡོད་མཐའ་སྲུང་དམག་མི་རྣམས་ནས་ཡུལ་སྐོར་སྤྲོ་འཆམ་པ་རྣམས་ལ་ས་མཚམས་ངོ་སྤྲོད་སྐབས། དེ་ནི་ལོ་རྒྱུས་ཐོག་ནས་འཕགས་བོད་གཉིས་ཀྱི་ས་མཚམས་ལས་རྒྱ་དཀར་ནག་གི་ས་མཚམས་མིན་པའི་སྐོར་སོགས་བོད་དོན་གོ་རྟོགས་སྤེལ་བཞིན་པ་མཐོང་རྒྱུ་བྱུང་བ་ནི་དགའ་འོས་པ་ཞིག་བྱུང་ཞེས་འགྲེལ་བརྗོད་གནང་གི་འདུག་རྩ་བའི་བོད་མི་མང་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས་དང་སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས་རྣམ་གཉིས་ནས་ཟླ་11ཚེས་6ནས་20བར་བཅས་ཉིན་གྲངས་15རིང་རྒྱ་གར་བྱང་ཤར་ཁུལ་དུ་ཡོད་པའི་བསྟན་འཛིན་སྒང་འབུམ་སྡེ་ལ། འདི་རང་རྟ་དབང་ཁུལ་དང་ཤི་ལོང་སོགས་ཀྱི་ཆོས་གོས་གནང་ཡོད་པ་དང་། ད་ལན་མོན་ཡུལ་རྡོ་ར་སྤྱན་རས་གཟིགས་དགོན་པར་སྤྱི་འཐུས་རྣམ་པ་གཉིས་ནས་གཟིགས་སྐོར་ཕེབས་པ་དེ་ནི་སྤྱི་འཐུས་ཀྱིས་དངོས་སུ་གཞུང་འབྲེལ་གཟིགས་སྐོར་ཕེབས་མཁན་ཐོག་མར་དེ་ཆགས་ཀྱི་ཡོད་པ་རེད་འདུག་ཡང་ཟླ་བ་འདིའི་ཚེས་18ཉིན་བོད་མི་མང་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་དང་། སྤྱི་འཐུས་ཀུན་དགའ་བསོད་སྟོབས་ལགས། སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས་བཅས་ཡུ་རོབ་ཀྱི་ལག་སམ་སྦག་རྒྱལ་ཁབ་ཏུ་གཞུང་འབྲེལ་ཕྱོགས་ཕེབས་གནང་སྟེ། བེག་ཊམ་སྦོག་གྲོང་སྡེའི་སྤྱི་ཁྱབ་དང་། རྒྱལ་ཁབ་ཀྱི་ལྷོ་ཕྱོགས་མངའ་ཁུལ་གྱི་གྲོས་ཚོགས་འཐུས་མི་ལོ་རན་ཛེ་མེད་ལགས་དང་མཇལ་འཕྲད་གནང་ཞིང་། དེའི་བརྒྱུད་ནས་ད་ལྟའི་བོད་ནང་གི་འགྲོ་བ་མི་ཡི་ཐོབ་ཐང་དང་ཁོར་ཡུག་གི་གནས་སྟངས་དང་འབྲེལ་ནས། རྒྱལ་ཁབ་དེ་ཉིད་ནས་བོད་ཀྱི་གནད་དོན་ཐད་རྒྱབ་སྐྱོར་གནང་སྐྱོང་ཡོང་བའི་རེ་སྐུལ་ཞུས་ཤིང་། དོན་ཚན་14འཁོད་པའི་སྤྱི་འཐུས་ལྷན་ཚོགས་ཀྱི་བོད་དོན་ཞུ་ཡིག་ཕུལ་ཡོད་པ། སྦེལ་ཇམ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་ཆེན་དབང་མོ་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པར་གསན་གཟིགས་གནང་རོགས་གནང་། ཕྱི་ལོ་2019ཟླ་བ་12པའི་ཚེས་4ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཟིམ་ཆུང་གི་མཇལ་མང་སྩལ་སྐབས། ཝེད་ནམ་གྱི་དད་ལྡན་པ་ཁག་ཅིག་ལ་ནང་ཆོས་སློབ་གཉེར་བྱ་རྒྱུ་ནི་ཤིན་ཏུ་ནས་གལ་ཆེན་པོ་ཡིན་པའི་བླང་དོར་བཀའ་སློབ་ཞིག་དེ་ལྟར་སྩལ་གནང་མཛད་འདུག་ང་ཚོ་བོད་པ་དེ་གཅིག་གྱུར་རེད། སྔ་མོ་རྒྱ་ནག་ནང་ལ་ཡིན་ནའི་གང་ལྟར་ནཱ་ལེནྡྲའི་ཆོས་བརྒྱུད་ཆགས་བསྡད་ཡོད་རེད། ཐང་སན་བླ་མས་ནཱ་ལེནྡྲར་སློབ་སྦྱོང་གནང་འདུག་བ། ཨེ་ནི་ཀོ་རི་ཡ། ད་ཁྱེད་རང་ཚོ་ཝེ་ཏི་ནམ་མིས་བྱས་ནས་གང་ལྟར་ང་རང་ཚང་མ་ལོ་ལེགས་སྦྱར་གྱི་ཆོས་བརྒྱུད། ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་ཆགས་བསྡད་ཡོད་རེད། འཛམ་བུ་གླིང་འདི་སྒང་ལ་ཨེ་ནི་ཆོས་ལུགས་མང་པོ་ཡོད་རེད། དེའི་འདི་གི་ལོ་སྟོང་ཕྲག་གི་རིང་ལ་ཡ་མི་མང་པོ་ལ་ཕན་གྱི་ཡོད་རེད། ད་ལྟ་ཡིན་ནའི་ཕན་གྱི་ཡོད་རེད། ང་ཚོ་ཆོས་ལུགས་ཚང་མ་ལོག་ལ་གུས་ཞབས་བྱེད་དགོས་རེད། ཡིན་ནའི་ད་ནཱ་ལེནྡྲའི་ཆོས་བརྒྱུད་འདི་གཙོ་བོ་རིག་པ་ལ་བརྟེན་གྱི་འདུག་ག་བཅོམ་ལྡན་འདས་ཁོ་རང་གིས་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཞེས་གསུངས་འདུག་གཙོ་བོ་རིག་པ་ལ་བརྟེན་གྱི་ཡོད་རེད། དེ་འདྲ་ཡིན་དུས་བཅོམ་ལྡན་འདས་ཀྱི་བཀའ་གང་ཞིག་ཨེ་ནི་གདུལ་བྱའི་དབང་གིས་ཨེ་ནི་སྒྲ་ཇི་བཞིན་པར་ཁས་བླངས་ན་རིགས་པས་གནོད་ཡོང་བ་དེ་ཚོའི་གྲས་དེ་ཨེ་ནི་དེ་བཅོམ་ལྡན་འདས་ཀྱི་བཀའ་རེད་དེ། ང་ཚོས་སྒྲ་ཇི་བཞིན་པར་ཁས་བླངས་ན་འགྲིག་གི་མ་རེད་བྱས་ནས། བཅོམ་ལྡན་འདས་ཀྱི་བཀའ་ལ་ཡིན་ནའི་ང་ཚོས་དབྱེ་འབྱེད་གཏོང་གི་ཡོད་རེད། དེ་ཕལ་ཆེར་ནཱ་ལེནྡྲའི་ཆོས་བརྒྱུད་གཅིག་པོ་ལུགས་དང་ད་པཱ་ལིའི་ཆོས་བརྒྱུད་ནང་ལོགས་ལ་བཅོམ་ལྡན་འདས་ཀྱི་ལུང་ལས་གསུངས་བཞག་པ་དེ་ཡིན་ཏེ། ཚང་མ་ལ་སྒྲ་ཇི་བཞིན་པར་བལྟས་ནས་ཡིད་ཆེས་བྱེད་ཡ་ཅིག་ད་ནཱ་ལེནྡྲའི་ཆོས་བརྒྱུད་ལ་བཅོམ་ལྡན་འདས་ཀྱི་བཀའ་རང་ལས་རྒྱུ་མཚན་ཡོད་མེད་དཔྱད་ནས། རྒྱུ་མཚན་མེད་པ། རིགས་པས་གནོད་པ་ཡོད་པ་ཡིན་ན་དེ་སྒྲ་ཇི་བཞིན་པ་ཡང་རུང་གི་མ་རེད། དགོས་པའི་དབང་གིས་གསུངས་པ་རེད་ཟེར་འདུག་ཟེར་བ་དང་། ས་དེ་འདྲ་ཡིན་དུས་ཙང་ནས་ནཱ་ལེནྡྲའི་ཆོས་བརྒྱུད་དེ་རིགས་པས་དཔྱད་པ་བྱས་ནས། རིགས་པ་དང་འགལ་ན་བཅོམ་ལྡན་འདས་ཀྱི་བཀའ་ཡིན་ནའི་དྲང་དོན་ལ་བཞག་ནས་སྒྲ་ཇི་བཞིན་པ་ཁས་བླང་དུ་མི་རུང་བ་ཅིག་བཤད་ཀྱི་ཡོད་པ་ཡིན་དུས་ཙང་ནས་ཚན་རིག་དང་མཐུན་པོ་ཞེ་དྲག་རེད་ཤག་ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཆོས་ལུགས་འདྲ་འདྲའི་ནང་ནས་སྤྱིར་ནང་པ་དེའི་ནང་ཚན་ནས་ནཱ་ལེནྡྲའི་ཆོས་བརྒྱུད་འདི་ད་རིགས་པས་དཔྱད་པ་བྱས་ནས། དད་པ་གཅིག་པོ་མིན་པ་བྱས། རིགས་པས་དཔྱད་པ་བྱས་ནས་འགྲོ་བསྡད་ཡ་ཆགས་ཀྱི་ཡོད་པ་ཡིན་དུས་ཙང་ནས། ད་ཚན་རིག་ཡར་རྒྱས་ཕྱིན་པ་དང་མཉམ་དུ་ལ་ནང་པའི་ལྟ་གྲུབ་འདི་མཉམ་དུ་ཡར་རྒྱས་འགྲོ་ཐུབ་ཡ་རེད་ཤག་ང་རང་ཚོ་ད་ཝེ་ནམ་མིས་གང་ལྟར་ལེགས་སྦྱར་གྱི་ཆོས་བརྒྱུད་བྱས་ནས་ཨེ་ནི་ཤེས་རབ་སྙིང་པོ་ད་གཙོ་བོ་བྱེད་མཁན་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་རིགས་པ་ལ་གཙོ་བོ་བྱེད་དུས་ད་ལྟ་ཆོས་བརྒྱུད་དེ་གི་སྒོ་ཆེན་པོ་དེ་གཞུག་གུ་པའི་སློབ་སྦྱོང་བྱས་ནས་ཆོས་ལུགས་རྣམ་འབྱེད་ཀྱི་ཤེས་རབ་ཀྱིས་ཁེངས་བསྡད་པ་བྱེད་པ་དང་། ད་ལྟ་ཕལ་ཆེར་ད་ཀླུ་སྒྲུབ་ཀྱི་གསུང་དེ་ཚོ་གྲས་དེ་བོད་ཡིག་ལ་མ་བསྒྱུར་གོང་ལ་རྒྱ་ཡིག་ནང་ལ་འདུག་ག་ད་ཕལ་ཆེར་ཁྱེད་རང་ཚོ་ཝེ་ནམ་མིས་སྐད་ནང་ལ་རྩ་བ་ཤེས་རབ་ཕལ་ཆེར་ཡོད་རེད། ཡོད་རེད་པ། ཡོད་རེད་པ། བྱས་ཙང་ཀ་ཨེ་ནི་རྩ་བ་ཤེས་རབ་དེའི་དོན་འགྲེལ་ཨེ་ནི་དབུ་མ་འཇུག་པ། འཇུག་པ་རང་འགྲེལ་དང་བཅས་པ་དེ་ཚོའི་གྲས་དེ་ཁྱེད་རང་ཚོ་རྒྱ་ཡིག་ནང་ལ་ཡོད་ཡིན་པ་རེད། ཁྱེད་རང་ཚོའི་ཝེ་ནམ་མིས་སྐད་ནང་ལ་ཕལ་ཆེར་ཡོད་རེད། དེ་འདྲ་ཡིན་དུས་དེའི་དེ་ཡིན་གཅིག་མིན་གཅིག་བལྟ་དགོས་རེད། ཆོས་རྣམས་ཀྱི་རང་བཞིན་སྟོང་པ་ཉིད་ཟེར་དེ་ག་འདྲ་ཡིན་པ། འོ་ད་དེ་ཚོ་གྲས་དེ་དཔྱད་པ་བྱས་ནས་བསམ་བློ་བཏང་ན་ཨེ་ནི་ང་རང་ཚོའི་རྒྱུད་ཉོན་མོངས་པའི་ད་རྒྱུད་མ་སྐྱིད་པ་བྱེད་བསྡད་མཁན་ཅིག་ཉོན་མོངས་ཀྱི་བྱེད་ཀྱི་འདུག་བ། བློ་གང་ཞིག་སྐྱེས་པ་ཡིན་ན་རང་རྒྱུད་ལྡན་གྱི་གང་ཟག་ཉོན་མོངས་པར་བྱེད་པ་མ་སྐྱིད་པ་བྱེད་མཁན་གྱི་ཉོན་མོངས་ཟེར་དེ་གི་གཉེན་པོ་ཨེ་ནི། རྩ་བར་དེ་སྟོང་ཉིད་རྟོགས་པའི་ལྟ་བ་ཆགས་བསྡད་ཡོད་རེད། སྟོང་ཉིད་རྟོགས་པའི་ཤེས་རབ་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་ཆགས་བསྡད་ཡོད་རེད། རྣམ་པ་ཚོས་བཀའ་སློབ་ལམ་སྟོན་གྱི་ལེ་ཚན་གསན་པར་ཐུགས་རྗེ་ཆེ་ཞུ། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། མ་མཇལ་བར་བདེ་པོར་བཞུགས།